ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ད་ད་རེས་ངེད་ཀྱིས་ག་རེ་ཞུ་ཡིན་ཟེར་ན་ཁྱེད་རྣམ་པ་ལ། ངེད་ཀྱིས་དེ་ཚོང་ཁང་ཆུང་ཆུང་ཞིག་སྒོ་ཕྱེ་ཤག་ར། ཚོང་ཁང་ཆུང་ཆུང་ཞིག་སྒོ་ཕྱེ། འདི་ལ་ཁྱེད་རྣམ་པ་ཚང་མ་གིས་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡས་མ་རེད། ཚོང་ཁང་འདི་ཅ་ལག་ག་རེ་ཟེར་ན། ཤོལ་སྙིང་རྗེ་མོ་དེ་འདྲ་ཡོད་ར། དེ་བུ་མོ་སྐྱེ་དམན་གྱི་ཤོལ་དེ་འདྲ་ཡོད། ཤོལ་ད་དེ་དེ་དཔེ་སྙིང་རྗེ་མོ་དེ་འདྲ་ཡོད་ཤོལ་དེ། ཁྱེད་རྣམ་པ་དེང་སང་དུས་ཚོད་ལ་ཡང་ག་ཟེར་དེ་སྒོར་གཞས་འདྲ་བོ་འཁྲབ་བྱས་དེ་འདི་འདྲ་བོ་གྱོན་གྱི་འདུག་བུ་མོ་དེ་དེ། དཔེ་ཡག་པོ་དེ་འདྲ་ཤོལ་ཡོད་དེ། ཤོལ་དེ་ཤོལ། ཊི་བེཊ་ལ་བྲིས་རེད་ཡ། ཊི་བེཊ་ཤོལ་ལ་བྲིས་རེད། ཨ་ནི་ཁྱེད་རྣམ་པ་གལ་སྲིད་དེ་འདྲ་འདྲ་བོ་ཤོལ་དགོས་ཀྱི་ཡོད་ན་ང་ལ་འབྲེལ་བ་བྱེད་དུ་རོགས། ཤོལ་ཀ་ཚོན་གཞི་འདྲ་མི་འདྲ་ཡོད་རེད། ཤོལ་ལ་དཔེ་གོང་ཁེ་པོ་ཡོད་རོགས། ད་ངས་ད་རིང་ཡུ་ཊུབ་ནང་ཚོང་དང་པོ་དེ་འགོ་བཙུགས་ཡོད་རོགས། དེ། ཤོལ་དཔེ་ཡག་པོ་ཡོད། ཁྱེད་རང་ཚོ་གིས་ད་ཡར་མར་ཨིན་ཇི་ལ་སྤྲད་དགོས་ཡོད་ན་རེད། སོ་སོ་ད་སྒོར་གཞས་འཁྲབ་དུས་གྱོན་དགོས་བསམ་ན་ར་དེ་ཚོན་དེ་འདྲའི་འདྲ་བོ་ཅིག་ཡོད་ཡ། ངས་ཚོན་ཁྲ་སྟོན་གྱི་འདོན་བྱེད་དགོས་ར་ཁྱེད་རྣམ་པ་ལ་དེ། ད་ཁོ་ནི་ཚོན་ཁྲ་དེ་འདྲ་ཅིག་ཡོད། དེ་ཁྱེད་རང་ཚོ་འདི་ལ་སི་ཀྲིན་ཤོཊ་བྱས་དང་ང་ལ་འབྲེལ་བ་བྱེད་ན་འགྲིག་གི་རེད་ཡ། འདི་ནང་བཞིན་གྱི་དེ་ཚོན་ཁྲ་དེ་འདྲའི་ཅིག་ཡོད་འདུག་དེ། ཚོན་ཁྲ་དེ་སྙིང་རྗེ་པོ་འདུག་ཚོན་ཁྲ་དེ་འདྲའི་ཅིག་ཡོད་འདི། པིང་ཀ་ལར་ཚོན་ཁྲ་འདི་འདྲའི་ཅིག་འདུག་ར། དེ་ཁ་ཤས་ཡང་ཧར་པོ་དགའ་བོ་དང་དེ་ཧར་པོ་འདུག་ཚང་མ་ཊི་བེཊ་ལ་བྲིས་ཡོད་རེད། ད་ང་ཚོ་རྒྱ་གར་མ་སོང་ན་ཅུ་ནི་ལ་ཅུ་ནི། དེ་ལ་ཤོལ་ཁྲབ་ཁྲབ་འདུག་འདུག་དེ་ན་ང་ཚོ་དེ་ཕྱུ་པ་སྒང་ལ་དེ་འདྲའི་འདྲ་བོ་གྱོན་གྱི་འདུག་འོ་འདི་འདྲ་རེད། ཤོལ་ཅུ་ནི་དཔེ་ཡག་པོ་འདི་ཡོད་ར། ཚོན་གཞི་ལྟ་རེད་དེ། ཚོན་གཞི་ནག་པོ་འདྲ་བོ་བྱས་དེ་ནང་བཞིན་གྱི་དེ་ཚོན་གཞི་བླ་འོ་ཡོད་དེ་འདི་སྙིང་རྗེ་མོ་དང་ཚོན་གཞི་ལྟ་དེ་འདྲའི་ཅིག་ཡོད་ར། དེ་འདི་ཅིག་ཁ་ཕྱེ་ཞིག་ར་ཅིག་བལྟས་ཡོང་དེ་ཚོན་གཞི་འདི་འདྲ་ཅིག་ཡོད་རེད་དེ། དེ་ཚོན་གཞི་སྙིང་རྗེ་མོ་དང་། གསར་པ་གསར་རྐྱང་དེ་ར་བེད་སྤྱོད་སྐོར་བྱས་མ་ཚང་མ་ཡ། ཁ་སང་ངས་ལ་ངས་ཚར་གཅིག་ཁ་སང་ངས་བར་སྐབས་ཅིག་ལ་ངེད་ཀྱི་ད་ལྟ་ང་རང་ཚོ་ཚོགས་པ་གི་སྒོར་གཞས་བཏང་ནས་ངས་ཚར་གཅིག་བཙོང་ཡ་ར། འདི་ག་དུ་ཁ་ཤས་ཡག་པོ་ཉོས་ཚང་མ་ཐུགས་རྗེ་གནང་ཞུ་ཡིན་ར། འདི་ཉིན་མོ་འདི་རྒྱབ་སྐྱོར་ཡག་པོ་བྱས་མི་མང་འདི་ཚོས་མང་པོ་ཉོས་སོང་ར། འདི་ནང་བཞིན་ངས་ཤོལ་འདི་འདྲས་ཅིག་ཚོན་གཞི་འདི་ག་ནས་སྙིང་རྗེ་མོ་ལྟ་ད། ཚོན་གཞི་ཡག་པོ་རྐྱང་རྐྱང་ཡོད་ར། ཁྱེད་རྣམ་པ་ཚང་མ་ཡང་ངེད་ཀྱི་ལྟད་མོ་ལྟ་ར། འདི་ལ་སི་ཀྲིན་ཤོཊ་བྱས་བྱས་ན་འགྲིག་གི་རེད། ང་འདི་སྐོར་ལ་ཡ། འདི་ཡང་བླའོ་དཔེ་སྙིང་རྗེ་མོ་ལྟ། ནང་ལོགས་ཟུར་ཞིག་སྟོན་འོ་ར། ཁྱེད་རྣམ་པ་ལྟ་དེ་དེ། ག་འདྲ་སྙིང་རྗེ་མོ་འདུག་ཚོན་གཞི་ལྟ་དེ། ཁ་ཤས་ཡང་ཧར་པོ་དགའ་བོ་འདུག་ག་ཚོད་ཕྱུ་པ་སྒང་ལ་འདི་འདྲའི་རོ་གྱོན་ར་དེ། ཕྱུ་པ་སྒང་ལ་ཨེ་འདྲས་གྱོན་ར་དཔེ་སྙིང་རྗེ་མོ་རེད་ཡ། ཨ་ནི་ངེད་ཀྱི་སུད་སི་ནང་ལོགས་ཡོད་ན་ད་ངས་བཏང་ཐུབ་རེད་ཡ། ཨ་ནི་སྒོར་མོ་20་རེད། ཨ་ནི་རེ་རེ་ལ་རོ་སུད་སྒོར་20 20། ཨ་ནི་དཔེ་ཁེ་པོ་ར་སུད་སྒོར་20་ལ་ནི་ཡ། ངས་ཁ་ཚ་མང་པོ་བཏང་ཡ་འདུག་ལ་བཙོང་གི་འདུག་ར། ཨིན་ཇི་འདི་ཚོ་གི་ར་དཔེ་གོང་ཆེན་པོ་བཙོང་གི་འདུག་ཡ། དེ་ཡིན་ཙང་ང་རང་འདི་ད་ཨོན་ལན་གྱི་ཚོང་ཡིན་ཙང་གོང་ཁེ་པོ་ལ་བཙོང་བཞག་ཡོད་ར། སུད་སྒོར་20 20་རེད། དེ་ག་རེ་སྙིང་རྗེ་མོ་འདུག་ཨ། སུད་སྒོར་20 20་ཚོན་གཞི་དཔེ་སྣང་བ་འགྲོ་ཡ་ཡོད་ར། ཁ་ཤས་དེང་སང་དུས་ཚོད་ལ་ཡང་ཅུ་ནི་མ་རག་ནས་ག་ལེ་ར་ལྟ། དེ་ཚོན་གཞི་ག་འདྲ་ཡག་པོ་དེ། ཚོན་གཞི་འདི་འདྲས་ཅིག་ཡོད། འདི་ནང་བཞིན་གྱི་ད་འདི་ཅིག་ཁ་ཕྱེ་ཚར་འདུག་ར། ཁ་ཚིག་ངེད་ལ་ཁ་ཤས་ཡང་མང་པོ་ལྟ་ཡིན་ས་རེད་ཡ། འདི་ག་ད་ད་ད་འདི་ཚོ་འདྲ་བོ་ཡིན་ན་ར་དེ། ད་ད་ཚོན་གཞི་གཉིས་གཉིས་ཡོད་ར་ད་ཡ། གཉིས། དཔེ་ཚོན་གཞི་སྙིང་རྗེ་མོ་འདི་འདྲ་ཡོད་རེད་ཡ། ཁྱེད་རྣམ་པ་འདི་འདྲ་དགོས་ཡོད་ན་ང་ལ་འབྲེལ་བ་བྱེད་ད་ར་དེ། ང་ལ་ཚོང་ཁང་འདི་འདྲ་གང་ཡོད་མ་རེད་ད་དེ། ག་འདྲ་སྙིང་རྗེ་མོ་འདུག་དེ་ཚོན་གཞི་ད་ད་དེ་ཚོན་གཞི་གཉིས། ཟུར་ལ་བླའོ་ཡོད་རྒྱུ་བྱས། སྔོན་པོ་ལྗང་ནག་དང་། འདི་འདྲའི་འདྲ་བོ་ཞིག་འདུག་ར། གལ་སྲིད་ཁྱེད་རྣམ་པ་དགོས་ཀྱི་ཡོད་ན། ཁ་ཐུག་ང་ལ་འབྲེལ་བ་གནང་རོགས་གནང་རོགས། ངེད་ཀྱི་ཁ་པར་ནམ་བར་དང་། ཨ་ནི་དེ་ཨིན་སི་ཊ་གྷ་རམ་ཨའི་ཌི་དེ་ནམ་བར་དེ་ཚོ་འོག་ལ་བཞག་བཞག་རོགས། ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱས་ན་འགྲིག་གི་རེད། དེ་ཚོན་གཞི་དེ་གོལ་ཌེན་ཀ་ལར། འདི་ནང་བཞིན་སྒོ་ནས་ཡང་གོལ་ཌེན་ལ་ཡང་འདྲ་མི་འདྲ་འདུག་ར། ཡང་འདི་གོལ་ཌེན་གཅིག་ཡང་འདི་འདྲའི་འདྲ་བོ་ཅིག་ཡིན་སྲིད། ངས་འདི་ཚོ་པར་བརྒྱབ་ནས་སི་ཀྲིན་ཤོཊ་ཡང་འདི་ནང་བླུགས་བཞག་ར། ཁྱེད་རྣམ་པ་ཚང་མ་དགོས་ཀྱི་ཡོད་ན་ཟུར་ལ་འབྲེལ་བ་བྱེད་དེ་ར་བ། ཚོན་གཞི་ག་རེ་དགོས་ཀྱི་ཡོད་ན་ཡང་དེ། འདི་ཏབ་ཏབ་སྙིང་རྗེ་མོ་དེ་རེད། རྔན་པ་སྤྲད་ཡག་པོ་རེད་ད་གཙོ་བོ་དེ་ར་བ། ཁ་ཤས་དེང་སང་དུས་ཚོད་ལ་ཡང་བོད་པ་ཁ་ཤས་ཀྱིས་སོ་སོ་གི་དགའ་ས་ཉེ་ས་ཨིན་ཇི་འདི་ཚོར་རྔན་པ་སྤྲད་ཀྱི་འདུག་ཨ། མང་ཆེ་གིས་ད་སྒོར་གཞས་འཁྲབ་དུས་གྱོན་ཡག་པོ་དཔེ་ཚོན་གཞི་ཡོད། དེ་འདྲ་ཁ་ཤས་ཡང་དེ་འདྲ་གྱོན་དཔེ་དགའ་བོ་འདུག་ཏབ་ཏབ་བྱས། རྒྱུ་ཆ་དཔེ་ཡག་པོ་རེད་འདུག་ཡ་དེ། ཚོན་གཞི་ལྟ། དེ་ང་རང་ཚོ་བོད་པ་རང་ལ་དགོས་ཡ་དེ་འདྲ་རེད། ཚང་མ། མི་མང་ཚང་མ་གིས་ད་ཕལ་ཆེར་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ར། ད་ལྟ་ང་རང་འདི་ཨོན་ལན་གྱི་ཚོང་འདི་དང་པོ་འདྲ་བོ་ཆགས་ཀྱི་འདུག་ར། དེ་ཡིན་ཙང་མི་མང་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ད་ངེད་ཀྱི་ཀུ་རེ་འདི་ད་སུད་སི་ནང་ལོགས་མ་གཞི་ད་ཡུ་རོབ་ནང་ལོགས་ད་དཀའ་ལས་ཁག་པོ་རེད་ཡ། སུད་སི་ནང་ལོགས་དགོས་མཁན་ད་ངས་པོ་སི་ནས་བསྐུར་ཆོག་རེད། འོ་འདི་ཞུ་ཡོད་ད་དེ། ཚོས་གཞི་འདི་འདྲས་ཅིག་འདུག་ར། ངས་རྗེས་ལ་ཚང་མ་པར་རྒྱབ་ར། ངས་འདི་ལ་སི་ཀི་རྗེས་ལ་ངས་བི་ཌི་ཡོ་གི་མཐའ་མ་དེ་ལ་ངས་བཞག་ཞོག་པར་རྒྱབ་ནས་ཡོད། ཁ་ཤས་འདི་དང་འདི་ཟུར་ཟུར་ལ་ཨེ་འདྲས་འདྲས་བཞག་གི་འདུག་འདི་འདྲས་ད་ཚང་མ་ཨེ་ཌིཊ་ད་བྱེད་ཐུབ་མ་རེད་ཡ། དེ་ཚོས་གཞི་འདི་འདྲས་བཏང་གི་ཡ། འདི་སྙིང་རྗེ་མོ་ཡོད་རེད་ཡ། དེ་པིང་བྱས་གོལ་ཌེན་ཀ་ལར་ཆ་ལས་ཀྱི་དེ་ནས་དཔེ་སྙིང་རྗེ་མོ་དང་ཚོས་གཞི་ཁ་བའི་ཧར་པོ་དགའ་བོ་དང་དེ། འདི་འདྲས་བྱས་འདུག་འདི་ཏིས་ཟིང་ཚ་བོ་འདྲ། ད་གིན་དང་པོ་དང་གཅིག་པ་གཅིག་པ་རོ་རེད་ཤི་དེ། ཚོས་གཞི་དཔེ་སྙིང་རྗེ་མོ་འདི་འདྲས་རེད་ཡ། ད་ངེད་ཀྱི་ཁྲོམ་ར་ཆུང་ཆུང་དེ་ཚོང་ཆུང་ཆུང་དང་པོ་འགོ་བཙུགས་ཡོད་ར། འདི་ལ་ཁྱེད་རྣམ་པ་ཚང་མ་རྒྱབ་རྟེན་གནང་རོགས་གནང་ཞུ་ཡོད་ར། དེ་འདི་ཀ་ལར་དཔེ་སྙིང་རྗེ་མོ་དེ་དེ་རེད། སུད་སི་སྒོར་མོ་20་དང་ཧྥ་རང་20། སུད་སི་སྒོར་མོ་20་ལ་ཀོ་ཧྥི་གཉིས། ཀོ་ཧྥི་གཉིས་པར་ཙམ་འདི་འདྲ་ཅིག་རག་ཡོད་ད། དེ་པིང་ཀ་ལར་དང་ག་རེ་སྙིང་རྗེ་མོ་དང་ཚོས་གཞི། ད་དེ་རེད། ཝའོ། སྙན་པ་རེད་ནས་ད་ནས། ཁ་ཚིག་སྔོན་མ་ནས་ངས་བཙོང་ཡ་བྱས་ཡོད་ར། ཁ་ཚིག་ནས་དུས་ཚོད་འགྲོ་རག་མ་སོང་། དུས་ཚོད་ད་མ་བཟོས་དེ་ར། འདི་ངས་ད་གིན་ཚར་གཅིག་བཏོན་ཡོད་བསམ་སོང་ཡ། དེ། ཁ་ཤས་དེ་འདྲ་འདྲ་བོ་གྱོན་གི་ད། ཕྱུ་པ་སྒང་ལ་ག་རེ་སྙིང་རྗེ་མོ་ཡོད་ས་ད། དཔེ་སྙིང་རྗེ་མོ་རེད་ད། རྒྱུ་ཆ་དེ་ཚོ་ཡང་ཧ་ལས་པའི་རྒྱུ་ཆ་ཡག་པོ་ཡོད་ར། རྒྱུ་ཆ་གང་ད་ཁྱེད་རང་ཚོ་གྱོང་མེད། སྒོར་མོ་20་ལ་པ་ཡོད་ད་གྱོང་ཆེ་ཡོད་མ་རེད་དེ། ད་དེ། ཨ་མ་སྙན་པ་རེད་ལེ་ཡིན་ད། ད་དེ། ཚོས་གཞི་གོ་འདྲ་ཡག་པོ་ད་དེ། ཀོ་ལི་ཊི་དཔེ་ཡག་པོ་ཡོད་རོ། ཚོས་གཞི་མང་པོ་འདུག་འདི་ཚང་མ་ཁྱེད་རྣམ་པ་གིས་རྒྱབ་སྐྱོར་བྱས་ནས་ཡང་མངགས་ན་ཡོད། ང་ལ་ཁ་པར་བཏང་ན་འགྲིག་རེད། ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱེད་དར་བ། ཨིན་སི་ཊ་གྷ་རམ་ཨའི་ཌི་དེ་ངེད་ཀྱི་ཡུ་ཊུབ་དང་གཅིག་པ་རེད། ཤེས་རབ་007་རེད། ཁྱེད་རྣམ་པ་ཚང་མ་གིས་འབྲེལ་བ་གང་མང་མང་གནང་རོགས་གནང་ཞུ་ཡོད་ར། ངེད་ཀྱི་ལ་སི་མཐའ་མ་ལ་ངས་པར་འདི་བཞག་འོ་ར། ཁྱེད་རང་ཚོ་ག་རེ་དགོས་ཡོད་མེད་ར། དེ་པིང་ཀ་ལར་ཅན་འདུག་ར། དེ་ཚོས་གཞི་འདི་འདྲ་ཡོད་ད་དེ། ཚོས་གཞི་དེ་མང་པོ་འདུག་ར། ཞེ་དྲག་དེ་མིན་ང་ལ་པིས་60 70་བྱུང་ན། 60 70་མ་ཞིག་མེད། ག་འདྲས་འགྲོ་གི་འདུག་ལྟ་ཚོད་བྱེད་ཀྱི་ཡོད་དེ་མི་ཉན་ལ་ཡོད། དེ་ཚོས་གཞི་ག་ནས་ཡིན་པ་མི་འདུག་ལྟ། འདི་ཚོས་གཞི་སྙན་པ་རེད་ཤག་འདི་ཚོས་གཞི་གཅིག་མ་སོང་འདུག་ཡིན་སྙིང་རྗེ་མོ་སྣང་བ་འགྲོ་ཡ་ཚོ་ང་རང་ད་སྣང་བ་རེད་ཤག་ཁྱེད་རང་ཚོ་བདེ་པོ་ར། ཝའོ་ཚོས་གཞི་ལ་སི་ད་ད། ལ་སི་པིས་ཡ་འདིར། ཡང་དར་ལྕོག་འདྲ་བོ་དགོས་ན་ཡང་དར་ལྕོག་འདི་འདྲ་བཙོང་ཡོད་ར། དར་ལྕོག་འདི་འདྲ་རེད། སྒོར་མོ་5་5་རེད། འདི་འདིར་བཞག་ཨོཾ་ཨ་མ་ར་ཎ་ཛི་བིན་དེ་སོགས་བཛྲ་གུ་རུ་དང་མ་ཎི་དང་ཚང་མ་ཡོད་ཀྱི་དར་ལྕོག་འདི་འདྲ་ཡོད་ར། དར་ལྕོག་འདི་འདྲ་ལ་སྒོར་མོ་5་5་པིས་རེ་རེ་ལ་སྒོར་མོ་5་5་ཞིག་བཙོང་གི་ཡོད། འདི་འདི་འདྲ་བྱས་ལྷག་བསྡད་ཤག་དེ། མཁའ་འགྲོ་མ་གི་ཆེ། མཁའ་འགྲོ་མ་དེ་ཚོ་མང་ཆེ་འདི་འདྲ་གྱོན་འགྲོ་གི་འདུག་ད་གུ་རུ་འབུམ་ཚོགས་འགོ་བཙུགས་འགྲོ་བཙུགས་འགྲོ་འདུག་ད་འདི་འདྲ་འགྲོ་གྱོན་འགྲོ་ན་ལེགས་པོ་ཡོད་ས་མ་རེད། ནི། སུད་སི་ལ་བཞུགས་མཁན་མི་མང་རྣམ་པ་གིས་རྒྱབ་སྐྱོར་བྱས་ནས་ངེད་ཀྱི་ཚོང་ཆུང་ཆུང་དེ་ལ་གཟིགས་རོགས་གནང་ཞུ་ཡིན་ཏེ། ཚོས་གཞི་དཔེ་སྙིང་རྗེ་མོ་འདི་རེད་ད། ཨ་ནི་གཞན་གར་འདུག་གཞན་དག་མི་འདུག་ར། དེ་མ་ཎི་འདི་འདྲ་འདྲ་བོ་དེ་འདུག་དེ་མ་ཎི་ཆུང་ཆུང་དེ་འདྲ་ཡ། ད་འདི་ཚོ་འདྲ་བོ་ལ་སྒོར་མོ་5་5་བྱས་ན་འགྲིག་གི་ཡོད་ཀྱི་རེད་ཡ། མ་ཎི་དེ་མོ་ཊ་ལ་སྦྱར་རེད་ཡ། མ་ཎི་གཉིས་མ་ཎི་དེ་ཆུང་ཆུང་དེ་སྒོར་མོ་5་5་བཏང་བཞག་པ་ད། དེ་འདྲ་འདྲ་བོ་ཞིག་རེད་ད་ཚོང་ཟེར་ནས་ཡོ། ད་རིང་གི་ཚོང་དེ་འདྲ་འདྲ་བོ་ཞིག་རེད། ངས་ཝལ་གཅིག་བི་ཌིའོ་སྟོན་འོང་ར། ཅ་ལག་དེ་ཚོ་རྒྱབ་ལོགས་གཅིག་སྟོན་ག་དེ་མཐོང་སོང་། ཚོས་གཞི་ཁ་སང་ངས་བི་ཌིའོ་དེ་བ་བཞག་ད་ཤེས་མ་སོང་། དེ་ཚོས་གཞི་དེ་འདྲ་ཅིག་ཡོད་རེད། སྒོ་ནས་དེ་ཚོས་གཞི་དེ་འདྲ་ཅིག་ཡོད་ར། ཚོས་གཞི་སྙིང་རྗེ་མོ་དེ་རེད་ད་དེ། དེ་ཚོས་གཞི་ག་འདྲ་འདུག་དེ། ཁ་སང་ངས་བི་ཌིའོ་ཞུ་སྟངས་དེ་བ་ལ་ཞུ་སྟངས་ཤེས་མ་སོང་ཡ། ད་ལྟ་ཝི་ཕོར་ཕེ་མི་ལི་གི་ལབ་སི་ར་བི་ཌིའོ་མ་འགྲོ་ད་དེ་ཐུགས་རྗེ་གནང་ཞུ་ཡ། ད་དེ་ཕན་ཐོགས་སོང་ར། དེ་འདི་ཚོས་གཞི་ཡག་པོ་རེད་ད། དེ་སྒོ་ནས་ཚོས་གཞི་ཨེ་འདྲ་བྱས་ད་དེ། དེ་ཚོས་གཞི་སྙིང་རྗེ་མོ་ད། དེ་ཚོས་གཞི་འདི་འདྲ་བྱས་ཡོད། དེ་པར་པལ་ཀ་ལར་འགྲོ་ཡ། དེ་ཚོས་གཞི་འདི་འདྲ་བྱས་ཡོད་འདུག་དེ་འདི་འདྲ་བྱས་ཡོད། དེ་གི་རིན་ཀ་ལར་སྙིང་རྗེ་མོ་དང་། དེ་ནག་པོ། སུ་ཀོར་20་20་ཡིན། མི་མང་ཚོ་གཟིགས་རོགས་གནང་། དེ་ཚོས་གཞི་དཀར་པོ་ཅིག་ཡིན་འདུག་དེ། འདི་ངས་ཚང་མ་ཉིན་ཉིན་སྟོན་སྟོན་ཚར་ར། ཁྱེད་རྣམ་པ་ལ་ཅིག་ཅིག་ལྟ་ན་བསམ་ས། དེ་ཡང་པིང་ཀ་ལར་རེད། པིང་ཀ་ལར་ཡིན་པ་ཆེ། ཚོས་གཞི་རྒྱབ་ལོགས་ལ་དེ་འདྲ་ཅིག་འདུག་བྷ་ལའུ་ཅིག་འདུག་ར། བྷ་ལུ་ཀ་ལར་འདྲ་བོ་ཅིག་དེ། འདི་ཚོས་གཞི་དེ་མ་འདྲ་ཞིག་འདུག་ཚོས་གཞི་འདི་འདྲ་ཅིག་འདུག་དེ། དེ། ཚོས་གཞི་འདི་འདྲ་འདྲ་བོ་རེད་ཤག་དེ་ཚོས་གཞི་སྙིང་རྗེ་མོ་འདྲ་ཞིག་འདུག་ཌ་བལ་འདྲ་བོ་རེད་ད། དེ། དེ། ཊི་བེཊ་ལ་བྲིས་ཡོད་ད། ཚང་མ་ཊི་བེཊ་ལ་བྲིས་ཡོད་ཡ། བོད་ཀྱི་ཤོལ་ཡིན་ཟེར་བྲིས་ཤག་ད་ཚང་མ་དེ། ཁྱེད་རྣམ་པ་ཚང་མ་གཟིགས་དང་། དེ་ཚོས་གཞི་ག་འདྲའི་སྙིང་རྗེ་མོ་དེ་ད། ཝའོ། འདི་བྷ་ལའུ་དེ་དཔེ་སྙིང་རྗེ་མོ་ད། ང་འདི་གནང་བ་འདྲ་ཟེར་ཡ། དེ་ཡང་མཆོད་པ་སྒང་ལ་ལེན་པོ་ཡིན་ས་དེ་ཚོས་གཞི་ཡག་པོ་རེད་ཤག་ད། འོ་འདི་འདྲ་རེད་ཤག་ད། དེ་ཚོས་གཞི་འདི་འདྲ་ཅིག་འདུག་འདི་ཚོས་གཞི་དེ་ཡག་པོ་འདུག་ད་དེ་ཡག་དེ། ད་ཚང་མ་འདི་བྲིས་ད། ཊི་བེཊ། ཊི་བེཊ་ཤོལ་ལ་བྲིས་ཡོད་དེ། ཡང་བོད་པ་ཁ་ཅིག་འདི་མིང་ཡོད་རྒྱུ་ན་ཁ་ཤས་དགའ་བོ་ཅིག་འདུག་དེ་ཊི་བེཊ་ཚོས་གཞི་འདི་འདྲ་ཅིག་འདུག་དེ་ཚོས་གཞི་གཅིག་མ་ཞིག་འདུག་ཡ། ནག་པོ་འདི་འདྲ་འདྲ་བོ་ཅིག་འདུག་དེ། ག་འདྲ་འདུག་དེ་སྙིང་རྗེ་མོ་རེད་མཐོང་སོང་ང་རང་གི་དེ་ཡོད། དེ། ཚོས་གཞི་སྙོམས་པ་རེད་ལས་ཚང་མ། དེ་པིང་ཀ་ལར་གཅིག་འདུག་དེ། ཚོས་གཞི་འདི་འདྲ་ཅིག་འདུག་དེ། ད་ད་རེས་ཀྱི་ཁྲོམ་ར་དེ་འདི་འདྲ་རང་རེད་ཤག་ཅ་ལག་ཁ་ཤས་ཁ་ཤས་དེ་བཞག་བཞག་ཡོད་ར། ད་འདི་ཚང་མ་ཁྱེད་རྣམ་པ་གིས་ཨོ་ཌར་སྤྲད་ན་ནི་གང་མགྱོགས་མགྱོགས་བསྐུར་སླེབས་ཀྱི་རེད་བ། འོ་འདི་འདྲ་ཞུ་ཡ་ཡིན། ངེད་ཀྱིས་ནི་པར་རྒྱག་ནི་ཁ་ཤས་ཅིག་རྗེས་ལ་བཞག་དགོས་རེད་བ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ད་རིང་གི་ཚོང་ཆུང་ཆུང་དེ་ཚར་དང་པོ་འགོ་བཙུགས་ཡོད་ར། མི་མང་དེ་ཚོས་རྒྱབ་སྐྱོར་ག་འདྲ་གནང་གི་འདུག་ལྟ་ཡིན། ཕལ་ཆེར་རྒྱབ་སྐྱོར་ཡག་པོ་གནང་གི་རེད་བསམ་གྱི་འདུག་གཅིག་བྱས་ན་ཧབ་ཏ་གཅིག་ནང་ཚང་མ་འགྲིམ་འགྲོ་གི་རེད་ཡ། ཁ་ཤས་ཡང་གཉིས་གཉིས་གསུམ་གསུམ་མངགས་མཁན་དེ་འདྲ་མང་པོ་འདུག་འོ་དེ་ཡིན་ཙང་གང་མགྱོགས་མགྱོགས་ངེད་ཀྱི་ནམ་བར་འདི་བ་བཞག་དགོས་ར། ཚང་མ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། འགྱུར་བ་དང་ཤ། མི་ཚེ་རིང་ང་ལ་འགྱུར་བ་དང་ཤ། དུ་བ་གང་ཤ། བར་སྣང་འདི་ནང་ལ་དུ་བ་གང་ཤ། མི་ཚེ་ཐུང་དུས་གང་དེ་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་ཆུང་གང་དེ་ག་ཚོད་ཐུང་ཐུང་བྱས། ད་ལྟ་ཆུང་མགྱོགས་དེ་ས་ནི་ཁྱོད་སྒྲུང་རེད། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནས་ད་བཤད་བཤད།